བུ་མོ་རང་གཅིག་པོ་ནང་ལ་བསྡད་ཡོད་པས་ཨ། ལགས་ཡིན། རྨོ་ལགས་ཁྱེད་རང་། ང་ལམ་ཁ་གི་འགྲུལ་པ་ཡིན། ཁ་ཞེ་པོ་འགོངས་པས། ད་བྱས་ན་ཨ་ལས་ཡར་ཕེབས། ཆབ་གང་མཆོད། འདུག་སེ་ལྟ་དུས་རང་དངོས་གནས་སེམས་བཟང་མདོག་ཁ་པོ་ཞིག་འདུག་ཨ། ག་པར་ག་པར། ཨ་ལས་ཡར་ཕེབས་གནང་དང་། དེ་ལས་རང་ཚུར་ཤོག་དང་། རང་སེམས་བཟང་པོ་ཡོད་པར་བརྟེན་བྱས་རྨོ་གིས་ཡུན་རིང་ཉར་ཚགས་བྱས་པའི་ཀུ་ཤུ་དེ་རང་ལ་བཙོང་གོ། མགྱོགས་པོ་དེ་ཚུར་ཤོག་དང་། འོ་ཙི། ཀུ་ཤུ་འདི་དངོས་གནས་ཞིམ་མདོག་ཁ་པོ་ཞིག་འདུག་ཨ། འདི་ཞིམ་མདོག་ཁ་པོའི་ག་པར་ཚད་ཀྱི་རེད། ཀུ་ཤུ་དེ་ཡ་མཚན་ཅན་གྱི་ནུས་པ་ཅིག་ཡོད་རེད་ད། འདི་སུས་བཟས་པ་ཡིན་ནའི། འདི་གཟུགས་བྱད་ཡག་པོ་ཆགས་པས་མ་ཚད། གདོང་གི་ཤ་རྩི་ཞིག་དང་དཀར་པོ་ར་ཅིག་ཆགས། མིག་ལ་ཞིག་དང་སྤྲི་ག་ཉིས་བརྩེགས་སུམ་བརྩེགས་ལས། ཁ་ཞིག་དང་དཀར་པོ་ཆུང་ཆུང་ར་ཞིག་ཆགས་རེད། རང་དངོས་གནས་རླུང་རྟ་འདུག་ཨ། མ་གཞི་བྱས་ན་ཀུ་ཤུ་འདི་བཙོང་ཡ་ཞིག་དང་མ་རེད་ད། འོ་ཙི། ནུས་པ་དེ་འདྲས་དངོས་གནས་ཡོད་རེད་པས། ཡོད་འོ་ཆུང་། ཀུ་ཤུ་འདི་མི་ཕྱོགས་གཏོགས་མ་རག་པ་ག་ཚད་ཕྱིན་ཡོད་པ་རེད། ད་རེས་རང་སེམས་པ་བཟང་པོ་ཡོད་པར་བརྟེན་བྱས་རྨོ་གིས་ཕངས་སེམས་མེད་པ་བྱས་རང་ལ་བཙོང་ཡས་ཀྱི་གཏན་འཁེལ་བ་ཡིན། ཡ། ད་མགྱོགས་པོ་ཚུར་ཤོག་དང་། ཀུ་ཤུ་འདི་དངོས་གནས་འགྱོད་པ་སྐྱེ་གི་མ་རེད། ཨོ། ཡིན་ནའི་ང་མཛེས་བཟོ་དགའ་པོ་ཡོད་ནའི་དངུལ་མང་པོ་དེ་འདྲས་མེད། ཨ་ནི་ག་འདྲས་བྱེད་དགོས་རེད། ཨ་ཙི། ད་སྐྱོ་པོ་ཞེ་པོ་ཞིག་ཡིན། མཛེས་བཟོ་དགའ་པོ་ཡོད། ཡང་དངུལ་མེད་པ། ཡོང་ང་། ད་ངས་སྒོར་མོ་100་ཐམ་པ་རྒྱག་ཡོང་འདུག་གས། དཀོན་མཆོག་མཁྱེན། ད་རིང་ང་རང་རླུང་རྟ་འདུག་ང་རང་མཛེས་བཟོ་དགའ་པོ་ཡོད་པ་བྱས་ཡང་དངུལ་ཉུང་ཉུང་ཅིག་ལས་མེད་པའི་སྒང་དེ་རྨོ་ལགས་ཐུགས་སེམས་བཟང་པོ་འདི་འདྲས་ཤིག་ཐུག་བཅུག་དཀོན་མཆོག་མཁྱེན། གནམ་འོག་གི་མི་ཚང་མ་རྨོ་ལགས་ནང་བཞིན་ཐུགས་སེམས་བཟང་པོ་ཤ་སྟག་ཡིན་པ་ཤོག་དཀོན་མཆོག་མཁྱེན། ག་རེ་ཐུགས་སེམས་བཟང་པོ། རྨོ་ངའི་ལས་འགན་དེ་ཀུ་ཤུ་ཆོ་མེད་དེ་འགྲེལ་བཤད་གྲབས་ཆག་ཅིག་བརྒྱབ་བྱས་དངུལ་བཟོ་ཡག་དེ་རེད། ད་ཡིན་ན་ཚོང་ཡག་པོ་ཞིག་བྱུང་སོང་། ཡག་པོ་ཞིག་བྱུང་སོང་།